རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་བསོད་ནམས་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་ཐོག་ལ་དེང་སྐབས་རྒྱ་གར་དང་བལ་ཡུལ་སོགས་ལ་བདུན་ཕྲག་ནས་བདུན་ཕྲག་ཏོག་དབྱིབས་ནད་པ་འབོར་ཆེན་པོ་མང་དུ་འགྲོ་བའི་གོད་ཆག་འཕྲད་པའི་སྐབས་འདིར། མི་སྒེར་དང་ཚོགས་པ་སོགས་མང་པོས་སྤྱི་ཚོགས་ནང་ཞབས་ཞུ་སྒྲུབ་བཞིན་པ་རེད། དེའི་ཁོངས་ནས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནི་དང་བླངས་ཀྱི་ཞབས་ཞུ་སྒྲུབ་མཁན་གཙོ་བོ་ཞིག་ཆགས་བཞིན་འདུག་པས། རྒྱ་གར་རྡ་རམ་ས་ལ་ནས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་ང་ཚོའི་Skype དྲ་ལམ་བརྒྱུད་ནས་གླེང་མོལ་ཞུ་གི་ཡིན། ཐོག་མ་དེ་མགོན་པོ་དོན་གྲུབ་ལགས་ང་ཚོའི་ལས་རིམ་ལ་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས། ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་བསོད་ནམས་ལགས་གོ་སྐབས་གནང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མགོན་པོ་དོན་གྲུབ་ལགས་ཀྱིས་སྣེ་ཁྲིད་ནས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟའི་ཆ་ལ་ད་ནད་ཡམས་ཀྱི་དུས་ཚོད་ཁག་པོ་འདི་འདྲ་ཅིག་ལ་ཡང་བསྐྱར་དུ་སྤྱི་ཚོགས་ནང་དགོས་མཁོ་ཡོད་པ་ནང་བཞིན་དུ་ཡར་བཞེངས་ནས་རོགས་པ་གནང་བཞིན་འདུག་དང་པོའི་དེ་ལ་རྒྱ་གར་རྡ་རམ་ས་ལ་ཁུལ་ལ་ཞབས་ཞུ་ག་རེ་ག་རེ་སྒྲུབ་བཞིན་པ་ཡིན། ལགས་འོང་། ད་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདྲ་ཆ་མཚོན་པ་ཡིན་ན། སྤྱིར་བཏང་ང་རང་ཚོ་བོད་བསྟན་སྲིད་མི་རིགས་ཀྱི་དོན་དག་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་གནད་འགག་ཅན་ཞིག་ཆགས་བསྡད་ཡོད་རེད། ཨ་ནི་སྒྲིག་འཛུགས་འདི་དབུ་བརྙེས་པ་ནས་བྱས་ནས་ད་ལྟའི་བར་དུ་ལོ་50་ང་གྲངས་འདིའི་རིང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་འདི་ད་དངོས་གནས་ཅིག་རླབས་ཆེན་གྱི་ལས་དོན་ཅིག་ལ་ང་ཚོ་ངོས་འཛིན་བྱས་བྱས་ནས་ལས་འགུལ་མང་དག་ཅིག་སྤེལ་བསྡད་ཡོད་རེད། འདས་དང་འདས་པའི་གི་ཨ་ནི་ང་རང་ཚོའི་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ས་གནས་རྒྱུན་ལས་དང་མང་ཚོགས་ཀྱི་ཐོག་ནས་ཀྱི་ང་རང་ཚོའི་བོད་མིའི་འདུ་སྒར་གྱི་ས་གནས་ག་པ་ཅིག་ལ་གང་ཅིའི་འབྱུང་བའི་གི་གོད་ཆག་བྱུང་ཡིན་པ་ཡིན་ནའི་འདྲ་འདུག་རྐྱེན་ངན་དང་གྲོགས་ག་རེ་བྱུང་པ་ཡིན་ནའི་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་མང་དག་ཅིག་སྤེལ་བསྡད་ཡོད་རེད། ད་ག་ནང་བཞིན་གནད་འགག་ཆེ་ཤོས་དེ་རྒྱལ་བ་དོན་གྱི་བདག་པོའི་གི་གསུང་ཆོས་གནང་སའི་གི་ཡུལ་ཆ་ཚང་ཅིག་ལྷག་པར་དུ་ཡང་འདུ་ཁང་དབུ་ཆེན་གཙོས་པའི་གི་མི་མང་འདུས་སྡོད་ཆེན་པོ་ཡོད་སའི་གི་ད་ཅིག་ཆོས་ར་ཁག་ནང་ལོགས་ལ་ཨ་ནི་སྟོད་གོས་སེར་པོ་གོན་བྱས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན། ད་ད་ལན་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་དེ་སྔ་དང་པོ་ཕྱི་ལོ་2020གི་ལོ་གསར་གྱི་གོང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་ཕྱི་ཟླ་2པའི་གི་ཚེས་18ཉིན་གང་དེ་ལ་ཡོངས་ཁྱབ་ཀྱི་བཀོད་ཁྱབ་དང་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད། འདིའི་ནང་ལོགས་ལ་ནད་ཡམས་འདི་ཉེན་ཚབས་ཆེན་པོ་གཅིག་དང་། ནད་ཡམས་འདི་རྒྱ་ནད་ཀྱི་ཐོག་ནས་ཀྱི་འཛམ་གླིང་ཁྱོན་ཡོངས་ལ་གྱོང་གུན་ཆེན་པོ་ཞིག་སྤྲད་ཡིན་པ་འདི་སྐབས་དེ་དུས་ཙམ་པ་ནས་སྔོན་བརྡ་དང་སྦྲགས་བྱས་ནས་ང་རང་ཚོའི་གི་བོད་རིགས་ཚོས་ཀྱི་སོ་སོའི་གི་འཕྲོད་གཞི་ལ་བརྟག་དཔྱད་ཡག་པོ་གནང་དགོས་ཡ། ད་ག་ནང་བཞིན་གྱི་ཁྱབ་ཁོངས་ཀྱི་ས་གནས་ས་ཐོག་ངོས་ནས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡ་ལ་གྲ་སྒྲིག་ཨང་གསར་གནང་རོགས་བྱེད་ཟེར་ཅིག་2020ལོའི་གི་ཕྱི་ཟླ་2པའི་ནང་ལོགས་ནས་བཀོད་ཁྱབ་བཏང་གྲུབ་པ་ཅིག་རེད། ད་དེ་ནས་ནི་2020ལོའི་གི་ཕྱི་ཟླ་3པ་ནང་ནས་བྱས་ནས་ནད་ཡམས་འདི་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་དཀའ་ངལ་ཆེན་པོ་འཕྲད་ཡོང་དུས་ཙམ་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྣ་མང་ཞིག་སྤེལ་ཡོད། ད་ད་ལན་ནད་ཡམས་འདི་2021ལོའི་གི་སྤྱི་ཟླ་4པའི་གི་ཟླ་འགོ་ནས་བྱས་རྗེས་ནས་རྒྱ་གར་དང་བལ་ཡུལ་གྱི་ནང་ལོགས་ལ་ད་རྦ་རླབས་གཉིས་པ་རླུང་འཚུབ་གཉིས་པ་འདྲ་བོ་བྱས་རྗེས་ནས་ནད་ཡམས་འདི་ཚབས་ཆེན་པོ་ཞེ་པོ་ཞིག་ཁྱབ་ཡོང་དུས་ཙམ་པ་ལ་ཡང་ཡང་བསྐྱར་གྱི་ཐོག་ནས་ཀྱི་ང་ཚོའི་གི་བཀོད་ཁྱབ་ཞིག་བཏང་རྗེས་ནས་ད་ནད་ཡམས་འདི་རྒྱ་གར་དང་བལ་ཡུལ་ནང་ལ་ཤུགས་ཆེན་པོ་ཁྱབ་ཡོང་གི་འདུག་དེ་འདྲའི་གི་ཐོག་ལ་ཀྱི་ང་ཚོའི་ཐོག་ནས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་སྒྲུབ་ཡ་གི་ཐོག་ནས་ཀྱི་ས་གནས་གཞོན་ནུ་རྣམ་པའི་ཐོག་ནས་ཀྱི་འགན་འཁུར་གྲ་སྒྲིག་གནང་རོགས་བྱེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཀྱི་དཔལ་འབྱོར་འདུ་འགོད་གཙོས་པའི་ཀྱི་ལས་གཞི་མང་པོ་ཅིག་ང་ཚོས་གྲ་སྒྲིག་ཡོད་ཞེས་བྱས་ནས་བཀོད་ཁྱབ་དང་གསལ་བསྒྲགས་བཏང་བ་ནང་བཞིན། དེ་ལྟ་དེ་ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རྡ་རམ་ས་ལ་འདི་དངོས་གནས་ཅིག་ང་རང་ཚོའི་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕོ་བྲང་དེ་ཆགས་བསྡད་ཡོད་རེད། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཨ་མ་དེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་འདི་འདྲའི་གི་ས་ཚིགས་གལ་ཆེན་པོ་གཅིག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་རྐང་བཞེས་ཀྱི་ཐོག་ནས་འདི་ལ་ས་གནས་གཞོན་ནུ་གི་མཐུན་འགྱུར་གནང་བའི་ཐོག་ནས་ཀྱི་ང་ཚོའི་གི་ད་གང་ཅི་གཡས་གཡོན་ཁོར་ཡུག་མེག་ལོར་གྷན་ཇི་གཙོས་པའི་གི་ཁོར་ཡུག་ཆ་ཚང་གཅིག་ལ་ད་དུག་རྫས་སྨན་སྣ་གཏོར་ཡས་འདི་ལས་གཞི་གཅིག་འགོ་བཙུགས་ཚར་བ་ཅིག་ཡིན། ལས་གཞི་འདིའི་གི་ཉི་མ་གཉིས་རིང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་རྒྱ་གར་གྱི་གྲོང་སྡེ་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་ཀྱི་ལས་གཞི་ཡག་ཐག་ཆོད་ཅིག་བསྒྲུབས་ཟིན་པ་ཅིག་ཡིན། ད་ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཁ་ཚ་དགོས་གཏུགས་ཀྱི་ཐོག་ནས་ཀྱི་མི་ཚང་རེ་རེ་ནང་ལོགས་ལ་ནང་མི་གཅིག་གི་ད་ཅིག་ནད་རྟགས་ཤིག་ཐོན་པ་ཡིན་ན། འདིའི་ཁུལ་གྱི་གཡས་གཡོན་གྱི་ཡོད་དེ་ཡོད་ཀྱི་ནང་མི་མང་པོ་ཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ། ད་འདི་འདྲའི་གི་ཟུར་གནས་ཁང་པ་བཞག་ས་ཅིག་གལ་ཆེན་པོ་ཅིག་མཐོང་བྱས་བྱས་ནས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་རྡ་རམ་ས་ལ་ས་གནས་འགོ་འཛིན་ཟུང་འབྲེལ་གྱི་ཐོག་ནས་ཀྱི་ང་ཚོའི་ཟུར་བཀག་ཁང་པ་ཅིག་གི་ད་ལྟའི་གི་གྲ་སྒྲིག་ཐོག་ནས་ཀྱི་ད་ལས་རིམ་གྲ་སྒྲིག་བྱེད་བཞིན་པ་གང་ཡིན། ད་འདི་ཉི་མ་གཅིག་གཉིས་ནང་ལོགས་ལ་འགྲུབ་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད་ཞུ་ཡ་ཡིན། ཡིན་དུས་ཙམ་པ་རྡ་རམ་ས་ལ་ཁུལ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་དེ་སྔ་ཟས་སྦྱིན་བཏང་ཡ་རེད། དེ་འདྲའི་ཐོག་ལ་གི་ལས་གཞི་སྣ་མང་ཞིག་སྤེལ་བ་ཡིན། ད་ལྟའི་ཆ་ལ་དུག་རྫས་གཏོར་ཡ་རེད། ཟུར་བཀག་རེད། ད་དཀའ་ངལ་ཛ་དྲག་ཆེན་པོ་ཆགས་པ་ཡིན་ན་ཨ་ནི་ཅིག་ནད་པ་ཡར་མར་དུར་ཁྲོད་ཡར་མར་བྱས་ཏེ་ཆ་ཚང་ཅིག་ལ་གྲ་སྒྲིག་ཨང་གསར་ཡོད་ཞེས་ཞུ་ཡ་ཡིན་ལགས། ད་ལྟའི་ཆ་ལ་རྡ་རམ་ས་ལ་ནས་ཡང་ནད་པ་ག་ཚོད་ཅིག་ལ་ལྟ་རྟོག་བྱེད་ཐུབ་ཡོད་ན། ཨ་ནི་འདས་གྲོངས་ཕྱིན་མཁན་གྱི་ཕུང་པོ་ས་ཡ་དང་དེ་འདྲའི་རོགས་པ་བྱེད་ཐུབ་ཡོད་ན། ལགས་འོང་། ད་ལྟའི་ཆ་ལ་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཐད་ཀར་གྱི་ཐོག་ནས་ཀྱི་ནད་པ་གི་ཐོག་ནས་ཀྱི་ད་ལྟ་བར་དུ་འབྲེལ་བ་དམིགས་བསལ་གྱི་བྱུང་མ་སོང་། ཡིན་པས་ནས་ང་ཚོའི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཐོག་ནས་ཀྱི་ཁྱབ་ཁོངས་ཀྱི་ས་གནས་མང་པོ་ཅིག་གི་ནང་ལ་དཔལ་འབྱོར་གྱི་ཐོག་ནས་ཀྱི་མཐུན་འགྱུར་བྱས་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་དྲི་རྩད་ཀྱི་ཐོག་ནས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ག་ནང་བཞིན་ས་གནས་ལ་དགོས་ངེས་ཅན་བྱུང་བ་ཡིན་ན་དབུས་ཀྱི་ཐོག་ནས་ཀྱི་དཔལ་འབྱོར་རེད། མི་ཆ་རེད། ག་རེ་ཐོག་ནས་ཀྱི་མཐུན་འགྱུར་སྒྲུབ་དགོས་ཀྱི་ན་སྒྲུབ་ཀྱི་ཡིན་ཟེར་ནས་ཀྱི་ཨ་ནི་གཅིག་རྗེས་གཉིས་གཉིས་བྱས་ནས་ང་ཚོ་དེ་འདྲ་འབྲེལ་བ་དང་འབད་བརྩོན་ཞུ་བཞིན་པ་གང་ཡིན། ད་རྡ་རམ་ས་ལ་ཁུལ་དུ་ཆ་མཚོན་པ་ཡིན་ན་ད་ལྟའི་བར་དུ་ང་ཚོ་དུག་རྫས་གཏོར་ཡ་མ་གཞི་དངོས་སུ་ནད་པ་དང་འབྲེལ་བ་བྱུང་བྱས་ནས་དེ་འདྲས་བྱུང་མ་སོང་། ཡིན་པ་ཡིན་ནའི་ང་ཚོའི་ས་གནས་གཞོན་ནུ་གི་བཀོད་ཁྱབ་ཅིག་གི་ནང་ལོགས་ལ་གསལ་པོ་བྱས་ནས་གསལ་ཡོད། གལ་སྲིད་ནང་མི་གཅིག་གི་ནང་ལོགས་ལ་ནད་པ་བྱས་བྱས་ནས་ཅིག་ཅ་ལག་ཙག་ཙིག་ཉོ་ཡ་གི་ཕྱག་རོགས་དགོས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ནད་པ་དེ་སྨན་ཁང་ལ་ཁྲིད་དགོས་ཡ་གི་དགོས་མཁོ་ཡོད་ནའི་འདྲ་འདུག་དེ་འདྲའི་ཐོག་ནས་ཀྱི་ང་ཚོ་ས་གནས་གཞོན་ནུ་འབྲེལ་བ་གནང་རོགས་བྱེད་ཟེར་ནས་ང་ཚོས་གསལ་བསྒྲགས་ཤིག་བཏང་པ་ཡིན་ཏེ། ད་ལྟའི་ཆ་ལ་ནང་མི་ཕལ་ཆེར་བཞི་ལྔ་ཅིག་མ་གཏོགས་ད་ལྟ་འབྲེལ་བ་བྱེད་མཁན་ཅིག་བྱུང་མ་སོང་། ད་ཡིན་པས་ནས་ཁུ་ཁུ་སི་སི་གི་དཔེར་ན་ཆ་བཞག་ན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་གང་དེ་ལ་ང་ཚོ་མཚམས་ཁང་དེ་འདྲས་ལ་ཀྱི་ང་ཚོས་ཀྱི་གལ་སྲིད་རྣམ་པ་ཚོ་ཨིན་ཅིག་ཁ་ཚ་དགོས་གཏུགས་ཐོག་ནས་ཛ་དྲག་ག་དུས་ཨིན་ཅིག་དགོས་མཁོ་བྱུང་བས་ནས་ང་ཚོ་འབྲེལ་བ་གནང་རོགས་བྱེད་ཟེར་ནས་ང་ཚོ་ཁ་བྱང་དང་ཆ་ཚང་ཅིག་ཕུལ་ཡོད། ཡིན་དུས་ཙམ་པ་ད་ལྟའི་བར་དུ་དངོས་སུ་ད་ཅིག་སྐུ་ཕུང་བསྲེག་ཡས་དང་དེ་འདྲས་ཀྱི་ཐོག་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དེ་རྡ་རམ་ས་ལ་ལ་གནས་སྟངས་བྱུང་མ་སོང་ཟེར་ཞུ་ཡས་ཡིན་ལགས་འོང་། ད་ལྟ་གོང་དུ་རྡ་རམ་ས་ལ་ལ་རོགས་པ་དགོས་ངེས་ཡོད་ན། ད་རོགས་འབྲེལ་བ་བྱེད་རོགས་ཅེས་གསུངས་ནས་ནང་མི་བཞི་ལྔ་འབྲེལ་བ་བྱས་སོང་གསུངས་དུས། ཁྱབ་བསྒྲགས་འདི་ག་འདྲས་བྱས་པ་རེད། འདུག་སེ་སྦྱར་ཡིག་སྦྱར་ནས་ཁ་པར་ཨང་གྲངས་དང་ཨི་མེལ་བརྒྱུད་ནས་འབྲེལ་བ་བྱས་ཏེ་བྱས་པ་རེད་པས། ལགས་འོང་། ད་འདི་ང་ཚོའི་ས་གནས་གཞོན་ནུའི་གི་ཁྱབ་བསྒྲགས་འདི་ས་གནས་གཞོན་ནུ་གི་ངོ་དེབ་བརྒྱུད་ནས་ང་ཚོས་བཏང་བ་རེད། ད་ག་ནང་བཞིན་གྱི་དེ་གླེང་སྟེགས་དེ་ནས་ང་རང་ཚོའི་ཚོ་ད་WhatsApp group ཞུ་དགོས་རེད་བ་ལ། དེ་འདྲས་ཀྱི་དྲ་ཐོག་གི་གླེང་སྟེགས་དེ་འདྲའི་ནང་ལོགས་ཀྱི་ཁྱབ་བསྒྲགས་བྱས་ནས་གང་ཅི་ཁྱོན་ཡོངས་ཀྱི་ད་ལྟའི་གི་ང་ཚོའི་གི་ས་གནས་གཞོན་ནུའི་གི་དེའི་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་ནང་ལོགས་ལ་ཆ་བགོས་བྱས་ནས། རྡ་རམ་ས་ལ་ཁུལ་མེག་ལོར་གྷན་ཇི་ཆ་ཚང་གཅིག་གི་གནས་སྟངས་གཅིག་གང་ཅི་འདི་ལ་འབྲེལ་མཐུད་པ་གཅིག་ད་ག་ནང་བཞིན་གྱི་གངས་སྐྱིད་གཡས་གཡོན་ལ་འབྲེལ་མཐུད་པ་གཅིག་དེ་ནས་ནི་བོད་མི་མང་པོ་ཅིག་ཡང་ནོར་བུ་གླིང་ག་གཡས་གཡོན་ལ་ཁ་ཐོར་བཞུགས་ཀྱི་ཡོད་དུས་ཙམ་པ་ལ་ནོར་བུ་གླིང་ག་གཡས་གཡོན་གྱི་འབྲེལ་མཐུད་བྱས་ནས་གང་ཅི་ཁག་གསུམ་ལ་དབྱེ་བ་བྱས་བྱས་ནས་དང་བླངས་གྲ་སྒྲིག་ཡོད་ཞུས་ཡོད་ཞུ་ཡ་ཡིན་ལགས་འོང་། ལགས་སོ། ཨ་ནི་གཞོན་ནུ་གིས་ད་ལྟ་རྡ་རམ་ས་ལ་ཁུལ་ལ་རོགས་པ་གནང་སྟངས་ཀྱི་འཆར་གཞི་བཀོད་སྟངས་དེ་ཡིན་ན། རྡ་རམ་RDC་གི་རྒྱབ་ལོགས་མཚམས་ཁང་དེ་ཚོ་ལ་ཡིན་ནའི་འབྲེལ་བ་ཞུས་པ་དེ་འདྲ་གསུངས་དུས། དགོངས་པ་ཞིབ་ཚགས་པོ་བཞེས་པ་ཅིག་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་དེ་ག་ནང་བཞིན་ས་གནས་གཞོན་ནུ་ཚོགས་པ་མང་པོ་ཡོད་རེད། དེ་ཚོའི་ནང་ལ་ཡིན་ནའི་ཨ་ནི་ས་གནས་ས་ཐོག་གི་གནས་སྟངས་ལ་དཔག་པའི་རོགས་པ་མང་པོ་བྱས་འདུག་པར་ཡིན་ན་ཡང་མང་པོ་འབྱོར་སོང་། དེ་ཚོའི་གནས་སྟངས་སྐོར་གསུངས་པ་གསུང་རོགས་གནང་། དཔེར་ན་ཆ་བཞག་པ་ཡིན་ན་ལྡི་ལི་ས་གནས་གཞོན་ནུ་དང་སྦིར་དང་སྤོན་ཊ་དང་བ་རོ་ཊ། བལ་ཡུལ་བཀྲ་ཤིས་གླིང་དེ་ཚོའི་སྐོར་རོབ་ཙམ་གསུང་རོགས་གནང་། ལགས་སོ། ད་ད་ལྟ་འདི་རེད། ལྡི་ལི་ས་གནས་འདྲ་བོ་ཆ་མཚོན་པ་ཡིན་ན། ནད་ཡམས་འདིའི་རྐྱེན་པས་ཀྱིས་རྒྱ་གར་གྱི་རྒྱལ་ས་ཡིན་དུས་ཙམ་པ་ཛ་དྲག་ཆེན་པོ་ཞེ་པོ་ཆགས་པའི་སྐབས་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་ཡོད་བསྡད་པའི་ཀྱི་ས་གནས་ལྡི་ལི་ས་གནས་གཞོན་ནུ་ཉིན་མཚན་མ་ལྟོས་པ་བྱས་བྱས་ནས་ད་སྐུ་ཕུང་ཡར་མར་ཕྱག་ལས་གནང་གི་རེད། ད་ག་ནང་བཞིན་གྱི་མཁའ་རླུང་གི་ཨོག་སི་ཇན་ཞུ་དགོས་རེད་བ་ལ། འདིའི་མཐུན་རྐྱེན་ཡར་མར་སྦྱར་ཡས་ཀྱི་ཐོག་ལ་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་སྐྲན་ནད་ཚོགས་པའི་གི་ཕྱག་ལས་གནང་བསྡད་དུས་ཙམ་པ་ལ། འདིའི་སྐབས་ལ་གང་ཅི་རྒྱབ་སྐྱོར་ཨང་དང་པོ་གནང་བྱས་ཐོན་ཡོང་མཁན་དེ་ལྡི་ལི་ས་གནས་གཞོན་ནུ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་ལྡི་ལི་མ་ཇུ་ཊི་ལ་བོད་མི་གི་སྡོད་སྒར་ནང་ལོགས་ལ་གང་ཅི་ཟུར་བཀག་གི་སྨན་ཁང་འདྲ་བོ་བྱས་བྱས་ནས་གང་ཅི་ཟུར་བཀག་གི་ཁང་པ་རྩམ་པ་གསོལ་མགྲོན་ཁང་གི་ནང་ལོགས་གྲ་སྒྲིག་བྱེད་དུས་ཙམ་པ་ལ། ཉི་མ་ལྔ་བསྟུད་མར་བྱས་བྱས་ནས་ས་གནས་གཞོན་ནུ་གི་རྒྱུན་ལས་གང་ཅི་ཉིན་མཚན་མ་ལྟོས་པ་བྱས་བྱས་ནས་ཕ་གིར་ཕྱག་ལས་གནང་ཡ་རེད། ད་ག་ནང་བཞིན་གྱི་སྐུ་ཕུང་མེ་སྲེག་གི་ཐོག་ལ་གི་སྐུ་ཕུང་ད་ས་གནས་ཕྱོགས་མང་པོ་བྱས་བྱས་ནས་སྐུ་ཕུང་ཁག་ལྔ་དྲུག་ཅིག་ལ་ས་གནས་གཞོན་ནུ་གི་ཐོག་ནས་ཀྱི་མེ་སྲེག་གནང་བ་ཅིག་གི་གནས་སྟངས་ཆགས་བསྡད་ཡོད། ཡིན་དུས་ཙམ་པ་ད་ལྟའི་ཆ་ལ་ས་གནས་ས་ཐོག་རང་ལ་སྨན་བཅོས་ཀྱི་ཐོག་ནས་ཀྱི་མཐུན་འགྱུར་གནང་ཡ་རེད། སེ་ནི་ཊའི་ཟེ་ཤན་བྱེད་ཡ་རེད། ད་ག་ནང་བཞིན་གྱི་ཛ་དྲག་ཆེ་ས་གི་ནང་མི་སུ་ལ་སྐུ་ཕུང་སྲེག་དགོས་ཀྱི་ན་རེད། སྨན་ཁང་ཁྲིད་དགོས་ཀྱི་ན་ཆ་ཚང་ཅིག་ལྡི་ལི་ས་གནས་གཞོན་ནུ་གིས་གནང་བཞིན་པའི་སྒང་ཡིན་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་སྦིར་ས་གནས་གཞོན་ནུ་འདྲ་བོ་ཆ་མཚོན་པ་ཡིན་ན་ཀོ་བིད་ཛ་དྲག་ཚོགས་ཆུང་གི་ནང་ལོགས་ལ་སྦིར་ས་གནས་གཞོན་ནུ་ཡོད་པའི་ཐོག་ནས་ཀྱི་ད་ལྟའི་ཆ་ལ་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་སྦིར་བོད་ཚོགས་ནང་ལོགས་ལ་ད་གང་ཅི་སེ་ནི་ཊའི་ཛི་ཡར་མར་གནང་ཡ་རེད། ཟུར་བཀག་སྤྱི་ཡོངས་ཀྱི་ཐོག་ནས་ཀྱི་དོ་དམ་གནང་ཡ་རེད། ཨ་ནི་སྐུ་ཕུང་དེ་འདྲའི་སྐུ་ཕུང་གཉིས་ཅིག་ལ་གང་ཅི་ས་གནས་གཞོན་ནུ་འགན་འཁྱེར་བའི་ཐོག་ནས་ཀྱི་མེ་སྲེག་གནང་དགོས་ཡ་དང་དེ་འདྲའི་ཀྱི་གནས་སྟངས་ཅིག་ཆགས་པ་རེད། ད་ག་ནང་བཞིན་གྱི་བདེ་སྐྱིད་གླིང་ས་གནས་གཞོན་ནུ་དེ་ང་རང་ཚོའི་བོད་མིའི་སྡོད་སྒར་གྱི་ནང་ལོགས་ལ་ནད་ཡམས་ཁྱབ་ཡས་ཀྱི་ད་ཅིག་ས་གནས་གཞིས་ཆགས་ཨ་ནི་ཅིག་ཆེ་ཁག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཛ་དྲག་པའི་གི་གནས་སྟངས་ལ་ས་གནས་གཞོན་ནུ་གི་འགན་རྐང་བཞེས་ཀྱི་ཐོག་ནས་ད་གང་ཅི་གཙོ་བོ་མི་ས་གནས་འགོ་འཛིན་གྱི་ཐོག་ནས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་ཡོད་རེད་དེ། དེའི་ནང་ལོགས་ལ་འགན་རྐང་བཞེས་མཁན་དེ་ས་གནས་གཞོན་ནུ་འགན་བཞེས་པའི་ཐོག་ནས་ཀྱི་ཨ་ནི་ཅིག་མཐུན་འགྱུར་གནང་ཡ་རེད། སྨན་ཁང་གི་མཐུན་འགྱུར་གནང་ཡ་རེད། ད་ག་ནང་བཞིན་གྱི་དུག་རྫས་གཏོར་གནང་ཡ་རེད། ས་གནས་གཞོན་ནུའི་གི་དང་བླངས་ཞབས་ཞུ་གནང་བྱས་བྱས་ནས་ས་གནས་གཞོན་ནུའི་རྒྱུན་ལས་བདེ་སྐྱིད་གླིང་ནང་ལོགས་ལ་ནད་པ་ཆགས་པ་དེ་འདྲས་བྱུང་སོང་། ད་ག་ནང་བཞིན་གྱི་སྦེང་ལོར་དང་ཨ་ནི་ཝ་ར་ཎ་སི་བཅས་པ་བྱས་བྱས་ནས་དེ་འདྲས་ཀྱི་གནས་སྟངས་ཆགས་ཡོད། ཡིན་དུས་ཙམ་པ་ད་ལྟའི་ཆ་ལ་བདེ་སྐྱིད་གླིང་ས་གནས་ཀྱི་འགན་རྐང་བཞེས་གཅིག་དེ་ད་ལྟ་ང་ཚོ་ཁྲག་གི་ཐོག་ནས་ཀྱི་ཞལ་འདེབས་ཞུ་དགོས་རེད་ལ། Plasma donation drive ཆེན་པོ་གཅིག་ལས་གཞི་གཅིག་ད་སང་ཉིན་གནངས་ཉིན་ནས་གང་ཅི་འགོ་བཙུགས་ཡོང་གི་གནས་སྟངས་ཡིན། ཡིན་དུས་ཙམ་པ་འདི་གལ་སྲིད་བྱུང་བ་ཡིན་ན་བདེ་སྐྱིད་གླིང་ཙམ་གྱིས་མིན་པར་གང་ཅི་མདུན་ཁུལ་གྱི་ང་རང་ཚོའི་བོད་པའི་གཞིས་ཆགས་ཚང་མ་གཅིག་ལ་ གང་ཅི་མྱུར་སྐྱོབ་ཀྱི་ཐོག་ནས་ཀྱི་ཞབས་ཕྱི་སྒྲུབ་ཐུབ་ཡས་དང་དེའི་གི་ཐོག་ནས་མྱུར་སྐྱོབ་གནང་ཐུབ་ཡས་ཀྱི་ལས་གཞི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་སྤོན་ཊ་ས་གནས་གཞོན་ནུ་རུ་ཆ་མཚོན་པ་ཡིན་ན་ས་གནས་ཀྱི་འགོ་འཛིན་སྣེ་ཁྲིད་པའི་ཐོག་ནས་ཀྱི་ལས་གཞི་འདིའི་ནང་ལོགས་ལ་ས་གནས་གཞོན་ནུ་གི་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་ཕྱག་ལས་གནང་ཡ། ཆུ་ཚོད་24་ད་གང་ཅི་རྒྱལ་སྒོ་སྲུང་ཡ་རེད། ད་ག་ནང་བཞིན་གྱི་དུག་རྫས་གཏོར་ཡ་རེད། ད་ག་ནང་བཞིན་གྱི་ས་གནས་གཞོན་ནུ་གི་འགན་འཁྱེར་བའི་ཐོག་ནས་ཀྱི་ཀོ་བིད་སེན་ཊར་གཅིག་ས་གནས་ནང་ལོགས་ལ་གལ་སྲིད་ཛ་དྲག་བྱུང་བ་ཡིན་ན་ཀོ་བིད་སེན་ཊར་གཅིག་གི་ནང་ལོགས་ག་ཅིག་གྲ་སྒྲིག་ཆ་ཚང་ཡོད་པ་གཅིག་ད་ལྟའི་ཆ་ལ་ས་གནས་གཞོན་ནུ་གི་མཐུན་རྐྱེན་གྱི་འོག་ནས་ཀྱི་གྲ་སྒྲིག་ཨང་གསར་ཡོད། ད་ག་ནང་བཞིན་གྱི་བཀྲ་ཤིས་གླིང་ས་གནས་འདི་བལ་ཡུལ་གྱི་ས་གནས་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ས་གནས་ཁོ་རང་གནས་བབ་ཀྱི་ཆ་ནས་ཀྱི་ཁུག་ཀྱོག་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ས་གནས་གཞོན་ནུ་གི་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་ཟུར་བཀག་རྣམས་ལ་ཞལ་ལག་ཕུལ་ཡ་རེད། ད་ག་ནང་བཞིན་གྱི་གཙང་བཟོ་གནང་ཡ་སེ་ནི་ཊའི་ཛར་འདི་ཡར་མར་གནང་ཡ་རེད། ཨ་ནི་མཁའ་རླུང་འདི་གང་ཅིའི་སྔ་ཚོད་ནས་གྲ་སྒྲིག་གནང་དགོས་དུས་ཙམ་པ་ལ་མཁའ་རླུང་གི་ཨོག་སི་ཇན་ཨ་ནི་ཁ་ཤས་ཅིག་ས་གནས་གཞོན་ནུ་རང་ངོས་ཀྱི་ཐོག་ནས་ཀྱི་མཐུན་རྐྱེན་སྒྲུབ་བྱེད་ཅིག་ནས་ས་གནས་ནང་ལོགས་ལ་གང་ཅིའི་མཐུན་རྐྱེན་སྦྱར་ཡ་དེ་འདྲ་གནང་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་བྷ་རོ་ཊ་ས་གནས་གཞོན་ནུ་འདྲ་ཆ་མཚོན་པ་ན་མཐོ་རིམ་སློབ་མའི་གི་ད་ས་གནས་གཞོན་ནུ་ཞིག་ཆགས་བསྡད་ཡོད་རེད། སྦེང་ལོར་འདྲ་ཆ་མཚོན་པ་ན་མཐོ་རིམ་སློབ་མའི་གི་ས་གནས་ཆགས་བསྡད་ཡོད་རེད། དེ་འདྲའི་གི་ནང་ལོགས་ལ་གང་ཅིའི་ཁ་ཐོར་དུ་ཡོད་བསྡད་པའི་གི་མཐོ་རིམ་སློབ་མའི་བོད་པའི་གཞོན་སྐྱེས། ད་ཅིག་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཀྱི་ས་གནས་གཞོན་ནུ་ལ་འབྲེལ་བ་གནང་པ་ཡིན་ན་གྲ་སྒྲིག་ཨང་གསར་ཡིན་ད་ཟེར་གྱི་གསལ་བསྒྲགས་ཅིག་ས་གནས་སོ་སོས་ཀྱི་ལས་ཤོག་གི་ཐོག་ནས་ཀྱི་བཀྲམ་གནང་ཡོད་རེད། ད་ག་ནང་བཞིན་ས་གནས་གཞོན་ནུའི་རྒྱུན་ལས་ཀྱི་སོ་སོའི་ཁྱབ་ཁོངས་ཀྱི་ད་ཅིག་མཐོ་སློབ་ཁག་གི་ས་གནས་ཀྱི་སློབ་ཕྲུག་དེ་ཚོ་ལ་འབྲེལ་བ་གནང་བྱས་ནས། གང་ཅིའི་གནས་སྟངས་ག་འདྲས་ཡིན་པ། ག་པར་བཞུགས་ཡོད། ག་འདྲས་ཡིན་པ། ཨ་ནི་གལ་སྲིད་ཀྱི་རྣམ་པ་ཚོས་ལ་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་དཔལ་འབྱོར་ཐོག་ནས་ཀྱི་མཐུན་འགྱུར་རོགས་རམ་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་ཀྱི་ས་གནས་ཀྱི་ཐོག་ནས་ཀྱི་གྲ་སྒྲིག་ཨང་གསར་ཡོད་ཟེར་གྱི་དེ་འདྲས་ཀྱི་ཐོག་ནས་ཀྱི་འབྲེལ་བ་གནང་ཡ་ཅིག་ཆ་ཚང་གནང་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ད་ས་གནས་གཞོན་ནུ་ཕལ་མོ་ཆེ་ཅིག་གི་ནང་ལོགས་ལ་གང་ཅིའི་ཛ་དྲག་མིན་ལ་མ་ལྟོས་པའི་གི་ད་ཅིག་སེ་ནི་ཊའི་ཛི་གནང་ཡ་རེད། ཁོར་ཡུག་གཙང་བཟོ་གནང་ཡ་རེད། ད་ག་ནང་བཞིན་མི་མང་ལ་གོ་རྟོགས་སྤེལ་ཡ་རེད། འདི་ནང་བཞིན་གྱི་ཐོག་ནས་ཀྱི་ས་གནས་ཀྱི་ཛ་དྲག་ཚོགས་ཆུང་ཚང་མའི་ནང་ལོགས་ལ་ས་གནས་གཞོན་ནུ་ཡོད་པ་ཆ་ཚང་ཅིག་ཛ་དྲག་ཚོགས་ཆུང་གི་ཚོགས་མི་ཆགས་བསྡད་ཀྱི་ཡོད་ཟེར་བཞིན་འདི་ཞུ་ཡ་ཡིན་ནའོ། ལགས། ད་ས་གནས་གཞོན་ནུ་ཚང་མ་གི་ཞབས་ཞུ་སྒྲུབ་རྒྱུ་དེ་ཚོ་ང་ཚོ་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ལྟ་གོང་དེ་ཚོ་དཔེ་མཚོན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ས་གནས་གཞོན་ནུ་ཁག་ཅིག་གིས་ད་ལྟ་ཨོག་སི་ཇན་འཚོ་རླུང་དེ་རག་ཐབས་བྱས་འདུག་འདི་ཡིན་ན་ད་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་རེས་ཁ་སང་རག་ཁག་པོ་ཞེ་དྲག་ཡོད་རེད། ཐབས་ཤེས་ག་འདྲས་ཤིག་བཏང་འདུག་ལགས་འོང་། ད་དཔེར་ན་ཆ་བཞག་པ་ཡིན་ན་བདེ་སྐྱིད་སྤོག་ར་གཡས་གཡོན་ཆ་མཚོན་པ་ཡིན་ན་ནེ་པཱལ་གྱི་སོ་སོའི་གི་འབྲེལ་ཡོད་ཀྱི་ཨ་ནི་རྒྱལ་ས་ཆེ་ཁག་ལ་འགྲོ་བྱས་ནས་མཐུན་རྐྱེན་གཟིགས་གནང་ཡ་རེད། ད་ག་ནང་བཞིན་སྤོན་ཊ་ཁག་ཡིན་པ་ཡིན་ན་སྔོན་མ་ནས་འབྲེལ་ཡོད་ཀྱི་སྨན་ཁང་དང་དེ་འདྲས་ལ་འབྲེལ་བ་བྱས་བྱས་ནས་མཐུན་རྐྱེན་སྒྲུབ་ཡ་རེད། ད་ལྡི་ལི་ས་གནས་འདྲ་པོ་ཅིག་ཡིན་པ་ཡིན་ན་གང་ཅི་རླུང་གི་ཨོག་སི་ཇན་ཉོ་ས་དེ་ལ་ཆུ་ཚོད་ཆུ་ཚོད་ཡར་ལངས་བྱས་ནས་ཞོགས་ཀས་སྔ་པོ་ནས་ཡར་ཕྱིན་གང་ཅི་ཉི་མ་སྒུག་བྱས་བྱས་ནས་ཨ་ནི་ཨོག་སི་ཇན་མཐུན་རྐྱེན་སྒྲུབ་ཡ་དེ་འདྲས་བྱས་བྱས་ནས་ས་གནས་ས་ཐོག་གི་གནས་སྟངས་དང་མཐུན་རྐྱེན་ལ་གཞིགས་པའི་གི་ད་གང་ཅི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཀྱི་ད་གང་ཅི་མཐུན་རྐྱེན་ཚོ་སྒྲུབ་བཞིན་པའི་སྒང་རེད་ཞེས་ཞུ་ཡ་ཡིན་ལགས། དཔེར་ན་ཆ་བཞག་པ་ཡིན་ན་ད་ལྡི་ལི་ཁུལ་གྱི་གནས་སྟངས་དེ་ཛ་དྲག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་རྒྱ་གར་མངའ་སྡེ་མང་པོའི་ནང་ལ་ད་ནད་པ་དེ་གྲངས་ཀ་ཧ་ཅང་གི་མང་པོ་རེད། ཨ་ནི་ལྡི་ལི་དེ་ཡིན་ན་གྲོང་ཁྱེར་བྱས་མི་ཚང་མ་ད་རུག་རུག་ཕྱིན་བསྡད་ཡོད་དུས་ཉེན་ཁ་ཆེ་ཡ་ཅིག་ཆགས་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ཏོག་དབྱིབས་ནད་པ་མང་དུ་འགྲོ་བཞིན་པ་རེད། ལྡི་ལི་ཁུལ་གྱི་ས་གནས་གཞོན་ནུ་ནང་ལ་དང་བླངས་ཞབས་ཞུ་སྒྲུབ་མཁན་མི་ག་ཚོད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཉིན་རེ་ཉིན་རེ་ལས་ཀ་ག་འདྲས་ཤིག་གནང་གི་འདུག་ལགས་འོང་། ད་ལྡི་ལི་ས་གནས་འདྲ་བོ་ཆ་མཚོན་པ་ཡིན་ན་ས་གནས་གཞོན་ནུ་གི་རྒྱུན་ལས་ཆ་ཚང་ཅིག་གི་ཐོག་ལ་ཨ་ནི་དང་བླངས་ཉི་མ་ཉི་མ་ལ་སྤེལ་བའི་དཔེར་ན་ཆ་བཞག་ན་ལས་གཞི་ཁ་ཤས་ལ་ཨོག་སི་ཇན་གཡས་གཡོན་གྱི་མཐུན་རྐྱེན་སྒྲུབ་ཡའི་ཐོག་ལ་གི་དང་བླངས་མང་པོ་ཅིག་མཉམ་ཞུགས་གནང་ཡོང་གི་ཡོད་རེད། ད་ག་ནང་བཞིན་ཅ་ལག་ཙག་ཙིག་གི་ཉོ་ཆ་སྐྱོན་གནང་ཡའི་ཐོག་ལ་གི་དང་བླངས་མཉམ་ཞུགས་གནང་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ཉི་མའི་ཁ་གྲངས་ཀྱི་ཐོག་ནས་གི་ང་ཚོ་ཨ་ནི་ཅིག་རྒྱུན་ལས་ས་གནས་རྒྱུན་ལས་དང་མཉམ་དུ་དང་བླངས་འདི་ཡིན་ཟེར་ནས་གི་ཏག་ཏག་ཚད་གཞི་སྟོན་ཡ་ཅིག་གང་ཡང་ཡོད་མ་རེད་ལ། ཡིན་དུས་ཙམ་པ་ཉི་མ་ཉི་མ་གི་དགོས་མཁོ་ལ་དཔགས་པའི་ཉི་མ་ཉི་མ་གི་གནས་སྟངས་ལ་དཔགས་པའི་ཉི་མ་ཉི་མ་གི་ལས་གཞི་ལ་དཔགས་པའི་གི་གང་ཅི་དང་བླངས་ཡོད་པའི་དང་བླངས་མཁོ་སྒྲུབ་གནང་བའི་ཐོག་ནས་ཀྱི་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ས་ཐོག་ཏུ་ཆ་མཚོན་པ་ཡིན་ན་དང་བླངས་ཞབས་ཞུ་སྒྲུབ་མཁན་གྱི་ས་གནས་གཞོན་ནུ་མང་པོ་སོ་སོའི་ནང་ཕར་བཞག་བྱས་ནས་ནང་མི་དང་མཉམ་དུ་མ་བསྡད་པ་བྱས་བྱས་ནས་ཟུར་བཀག་གི་ཁང་པ་ནང་ལོགས་ལ་གང་ཅི་མང་པོ་ཅིག་ཟུར་བཀག་བསྡད་སའི་གི་ཁང་པའི་གི་ཅིག་ཞལ་ལག་ཡར་མར་འགྲེམས་སྤེལ་གནང་ཡ་རེད། ད་ག་ནང་བཞིན་གྱི་སེ་ནི་ཊའི་ཛི་ཡར་མར་གནང་ཡ་དེ་གནང་དགོས་དུས་ཙམ་པ་ལ་བདུན་ཕྲག་མང་པོ་ནང་བཞག་བྱས་ནས་ཟུར་བཀག་ཁང་པ་ནང་ལ་བཞུགས་ཡོད་ཟེར་ཞུ་ཡ་ཡིན་ལགས། དང་བླངས་ཞབས་ཞུ་སྒྲུབ་མཁན་ཁོངས་ནས་ཡང་ཏོག་དབྱིབས་ནད་པ་ཆགས་མཁན་དེ་འདྲས་ཡོད་ན། གང་ཡིན་ཟེར་ན་ད་ཉེན་ཁ་དེ་རྦད་དེ་ཆེ་ཡོད་རེད། ཨ་ནི་མི་གཞན་པ་ལ་རོགས་པ་བྱེད་དགོས་རེད། ད་ལྟའི་ནད་ཡམས་སྐབས་སུ་ལ་སུ་སུ་སུ་ལ་ནད་དུག་དེ་མ་ཕོག་ཡ་གི་ཐབས་ཤེས་ཡིན་ནའི་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། བྱེད་དུས་ད་ཉེན་ཁ་ཧ་ཅང་ཆེན་པོ་རེད། ཨ་ནི་ག་འདྲས་ཆགས་ཡོད་ན། ནད་པ་དང་ང་ཚོ་ས་གནས་ས་ཐོག་ལ་ནད་པ་ཐོན་པ་མང་པོ་བྱུང་། ས་གནས་ལྷག་པར་དུ་ཡང་ས་གནས་གཞོན་ནུའི་རྒྱུན་ལས་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་བཞིན་པའི་སྐབས་ལ་བདེ་སྐྱིད་གླིང་ལ་བྱུང་ཡོད། ད་ག་ནང་བཞིན་ཝཱ་ར་ཎ་སི་ནང་ལ་བྱུང་སོང་། ད་སྟབས་ཡག་ག་ཅིག་ལ་ད་ལྟའི་ཆ་ལ་ལྡི་ལི་ས་གནས་ཀྱི་རྒྱུན་ལས་ཁོང་རྣམ་པ་ཚོ་ཐེངས་མ་ཁ་ཤས་ཤིག་བརྟག་དཔྱད་གནང་བ་རེད་དེ། ད་ལྟའི་བར་དུ་ནད་རྟགས་དང་ནད་པ་གི་ད་ལྟ་དེ་བརྟག་དཔྱད་ནད་པ་དེ་ནད་དུག་དེ་གས་ཐོན་མ་སོང་། ད་ཡིན་པ་ཡིན་ནའི་ད་ལྟའི་ཉམས་མྱོང་གཞི་བཞག་གི་ཐོག་ནས་ཀྱི་ཅིག་ཞུས་པ་ཡིན་ན། ས་གནས་ས་ཐོག་ལ་འབྲེལ་བ་གནང་བའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྒྲུབ་ཡས་དེ་སྔར་ལམ་གྱི་ང་ཚོའི་གི་ལས་གཞི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ལན་གྱི་ལས་གཞི་འདི་ནམ་རྒྱུན་གྱི་ང་ཚོའི་གི་སྤྱི་ཚོགས་ཞབས་ཞུ་གི་ལས་དོན་དང་མ་འདྲ་བས། གངས་ཅན་དངོས་གནས་ཅིག་སོ་སོའི་གི་འཕྲོད་བསྟེན་སོ་སོའི་གི་ད་ཚེ་སྲོག་ཡིན་ན་གི་བློས་བཏང་བྱས་ནས་གཞན་པ་ཅིག་གི་ཐོག་ལ་ད་སྤྱི་སེམས་ཀྱི་ལས་དོན་ཅིག་སྒྲུབ་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ལན་ནད་ཡམས་འདིའི་སྐབས་ལ་ལྷག་པར་དུ་ཡང་ད་ལྟ་རྦ་རླབས་གཉིས་པ་འདིའི་དུས་ཚོད་ལ་ས་གནས་གཞོན་ནུ་མང་པོ་ཅིག་སྒེར་བློས་བཏང་རང་གི་ཐོག་ནས་ཀྱི་ད་ལྟའི་སྤྱི་ཚོགས་ཞབས་ཞུ་གི་སྤྱི་པའི་གི་ལས་དོན་སྒྲུབ་བཞིན་པ་གང་ཡིན་ཞེས་ཞུ་ཡ་ཡིན་ལགས། མགོན་པོ་ལགས་ཀྱིས་ཐོག་མར་དེ་གསུངས་སོང་། དེ་ག་རང་རེད། དེ་སྔོན་ནས་གཞོན་ནུ་ལྷན་ཚོགས་ངོས་ནས་བཀའ་ཆོས་འཆད་ཡ་དང་དུས་འཁོར་དབང་ཆེན་སྐབས་སུ་ཡིན་ན་སྤྱི་ཚོགས་ཞབས་ཞུ་གི་ལས་དོན་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་རེད། མི་རྒན་པ་ཚོའི་གི་དྲན་པ་ནང་ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། གཞོན་ནུ་ལྷན་ཚོགས་ཟེར་དུས་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཡིན་པ་མཐོང་དང་ཆ་འཇོག་དང་ཡིད་ཆེས་ཡོད་རེད། ད་ལྟ་ད་ས་གནས་གཞོན་ནུ་ཚོའི་ངོས་ནས་ཞབས་ཞུ་སྒྲུབ་ཀྱི་ཡོད་རེད། དབུས་གཞོན་ནུ་ངོས་ནས་རྒྱ་གར་རྡ་རམ་ས་ལ་ཁུལ་ལ་ཞབས་ཞུ་སྒྲུབ་བཞིན་པ་རེད། ཡིན་ནའི་དབུས་གཞོན་ནུས་དཔལ་འབྱོར་འདུ་འགོད་དང་ཐབས་ཤེས་བཏང་ཡ་དེ་ཚོ་ཡིན་ན་འགན་བཞེས་ཀྱི་ཡོད་གསུངས་སོང་། དེ་འདྲ་ཡིན་དུས་ད་མི་ཚོའི་ངོས་ནས་ད་རྒྱང་རིང་ས་ནས་བཞུགས་མཁན་དེ་ཚོ་ཡིན་ན་སེམས་ཚོར་དང་ད་མྱོང་བ་ཐོག་ནས་བསམ་ཤེས་བྱེད་ཐུབ་ཀྱི་ཡོད་ནའི་དངོས་སུ་ད་རོགས་པ་བྱེད་ཐུབ་ཡ་དེ་གནས་སྟངས་མང་པོ་ཆ་ནས་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ནའི་དཔལ་འབྱོར་ཞལ་འདེབས་གནང་འདོད་ཡོད་ན་ག་འདྲས་སེ་ཕུལ་དགོས་རེད། ལགས་འོང་། ད་ལན་ལས་ད་གང་ཅི་ནད་ཡམས་ཀྱི་ཛ་དྲག་འདིའི་སྐབས་སུ་ང་རང་ཚོ་བོད་རིགས་ཚང་མས་ཀྱི་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་གང་ཅི་སོ་སོའི་མིའི་གི་ནུས་པ་ཐོག་ལ་མིའི་ནུས་པ་སྟོན་ཡ་རེད། ད་ག་ནང་བཞིན་གྱི་དཔལ་འབྱོར་ཡོད་པའི་ཐོག་ནས་ཀྱི་དཔལ་འབྱོར་གྱི་ཐོག་ནས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཡ་དེ་འདྲས་ད་ལྟ་བར་དུ་གནས་སྟངས་ཧ་ལས་པའི་ཡག་པོ་བྱུང་སོང་། ཡིན་དུས་ཙམ་པ་འདི་ཚོ་ང་ཚོ་ཅིག་དགའ་སྤོབས་སྐྱེ་ཡོད་ཅིག་དང་དངོས་གནས་བསྔགས་བརྗོད་བྱེད་ཡོད་པའི་གི་གནས་སྟངས་ཅིག་རེད། ཡིན་དུས་ད་ཅི་གོང་དུ་ཞུས་པ་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ད་ལན་ཕྱི་ཟླ་4པའི་གི་ཚེས་30ཉིན་སྒང་ལ་ཡོངས་ཁྱབ་བཀོད་ཁྱབ་ཞིག་བཏང་བྱས་བྱས་ནས་ད་གང་ཅི་ང་ཚོའི་གི་ད་ལྟའི་གནས་སྟངས་ཏོག་ཙམ་དྲག་ག་ཡོད་རྒྱུ་གི་ད་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ག་ནང་བཞིན་གྱི་རྒྱ་གར་གཙོས་པའི་གི་ས་གནས་ས་ཐོག་ནང་ལོགས་ལ་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཅིག་ང་ཚོས་འགོ་བརྩམས་པ་ཡིན། ཡིན་དུས་ཙམ་པ་ཁོང་སོ་སོའི་གི་ས་གནས་གཞོན་ནུ་ཡོད་ས་ལ་ས་གནས་གཞོན་ནུ་འགན་རྐང་བཞེས་ཀྱི་ཐོག་ནས་ཀྱི་དཔལ་འབྱོར་འདུ་འགོད་ཞིག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ས་གནས་གཞོན་ནུ་མེད་དེ་ས་མང་པོ་ཅིག་ལ་ཁ་ཤས་ཅིག་ལ་ང་ཚོའི་གི་ཐོག་ནས་ཀྱི་ཆེད་མངགས་ཡང་ཅིག་ཚོགས་པ་དང་གང་ཅི་གང་ཟག་སྒེར་དེ་འདྲ་ལ་འབྲེལ་བ་གནང་བྱས་ནས་ང་ཚོས་འབྲེལ་བ་ཞུས་བསྡད་ཀྱི་ཡོད། ད་འབྲེལ་བ་མཐུད་མ་ཐུབ་ས་གི་ས་གནས་དེ་ཚོ་ལ་ང་ཚོའི་གི་ཐོག་ནས་ཀྱི་ངོ་དེབ་ཀྱི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དངུལ་ཁང་གི་ཨང་རེད། ད་ག་ནང་བཞིན་གྱི་ང་ཚོའི་གི་འབྲེལ་མཐུད་ཀྱི་ཁ་པར་ཨང་གྲངས་རེད། ཆ་ཚང་ཅིག་ཕུལ་ཡོད། ཕུལ་བ་མ་ཟད་ད་ལྟའི་ང་ཚོའི་དཔལ་འབྱོར་འདུ་འགོད་དེ་དེ་སྔ་ང་ཚོའི་གི་གསལ་བསྒྲགས་ནང་སྤེལ་བ་ནང་བཞིན་དངུལ་གང་བྱུང་བ་དེ་ང་རང་ཚོའི་གི་བོད་པའི་གི་ཁ་པའི་ནང་ལོགས་ལ་མིག་མེད་མིག་ཐོག་ཟེར་བ་ནང་བཞིན་གྱི་ད་ལྟའི་ཆ་ལ་ཛ་དྲག་ཆེ་བའི་གི་ས་གནས་ག་པ་ཅིག་ལ་གང་ཅི་འགྲོ་སོང་ག་འདྲས་ཅིག་བཏང་དགོས་བྱུང་ཡོད་བྱུང་བ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ད་ལྟའི་གི་རྒྱ་གར་གྱི་གནས་སྟངས་འདི་རྦ་རླབས་གཉིས་པ་རེད། ཡིན་དུས་ཙམ་པ་ད་ལྟའི་ཆ་ལ་སྨན་པ་རེད། ད་ག་ནང་བཞིན་གྱི་མཁས་དབང་རེད། ཁྱད་ལས་པ་རེད། དེ་འདྲའི་ཐོག་ནས་ཀྱི་ག་རེ་གསུང་གི་འདུག་ཟེར་ན། ད་རྦ་རླབས་གཉིས་པ་དེ་བྱུང་ཚར་དུས་ཙམ་པ་གསུམ་པ་འདི་ལ་ཀྱི་གྲ་སྒྲིག་གནང་དགོས་གལ་ཆེན་པོ་རེད། ཡིན་དུས་ཙམ་པ་ང་ཚོའི་ཐོག་ནས་ཀྱི་གང་ཅི་རྦ་རླབས་གསུམ་པ་འདི་མ་ཡོང་གོང་ནས་ཅིག་ཨོག་སི་ཇན་གཙོས་པའི་གི་མཐུན་རྐྱེན་དེ་འདྲ་ས་གནས་ཁག་ལ་གལ་སྲིད་དགོས་ངེས་ཅན་བྱུང་བ་ཡིན་ན་དེ་འདྲའི་ཐོག་ནས་ཀྱི་མཐུན་རྐྱེན་སྦྱར་ཡག་གི་ཐོག་ལ་ཀྱི་དཔལ་འབྱོར་གྱི་ཐོག་ནས་ཀྱི་འགྲོ་སོང་འགྲོ་ཡ་ཡིན་པ་དེ་ཉག་གཅིག་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ནང་ལོགས་ལ་ད་ལྟའི་ལས་དོན་སྒྲུབ་བཞིན་པའི་སྒང་ལ་སེ་ནི་ཊའི་ཛར་གཙོས་པའི་གི་ཨ་ནི་མང་པོ་ཅིག་ལ་PPE་kit གཙོས་པའི་གི་མང་པོ་ཅིག་ལ་འགྲོ་གྲོན་ཆེན་པོ་ཡིན་དུས་ཙམ་པ་ལ་དེ་ཚོ་འགྲོ་གྲོན་དེ་ཚོ་མཁོ་སྒྲུབ་དང་དེ་ཚོ་འགྲོ་གྲོན་དེ་ཚོ་ཆ་ཚང་ཅིག་ལ་དབུས་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་གནང་ཐུབ་ཡས་ཀྱི་ཐོག་ལ་ང་ཚོའི་དཔལ་འབྱོར་འདུ་འགོད་ཀྱི་ལས་དོན་འདི་ཆགས་བསྡད་ཀྱི་ཡོད། དུས་ཙམ་པ་འདིའི་ནང་ལོགས་ལ་ད་ལྟའི་བར་དུ་མང་པོ་ཅིག་གིས་དངོས་གནས་ཅིག་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཀྱི་རྒྱབ་སྐྱོར་ཡང་མང་པོ་ཞིག་གནང་བསྡད་སོང་། ད་ད་ལྟའི་ཆ་ལ་གང་ཅི་མུ་མཐུད་ནས་རྣམ་པ་ཚོས་ཀྱི་རྒྱབ་སྐྱོར་གནང་བའི་ཐོག་ནས་ཀྱི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཁྱབ་ཁོངས་སོགས་པའི་གི་ས་གནས་གཞོན་ནུ་ལ་འབྲེལ་བ་གནང་ཡ་རེད། ད་ག་ནང་བཞིན་གྱི་གལ་སྲིད་ས་གནས་གཞོན་ནུ་མེད་སའི་གི་ས་གནས་ཡིན་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་དེབ་ཀྱི་དྲ་ཚིགས་ལ་གཟིགས་བྱས་ནས་དེའི་ནང་ལོགས་ལ་ང་ཚོའི་ཡོང་དངུལ་ཁང་གི་ཨང་གྲངས་རེད། ད་ག་ནང་བཞིན་གྱི་འབྲེལ་མཐུད་ཁ་པར་ཨང་གྲངས་ཆ་ཚང་ཞིག་ཡོད། ཡིན་དུས་ཙམ་པ་ཁོ་ད་ཅི་གོང་དུ་ངས་ཞུས་པ་ནང་བཞིན། ད་ལྟའི་དུས་ཚོད་འདི་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གང་ཅི་ང་རང་ཚོ་བོད་རིགས་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་པའི་ཀྱི་ང་རང་ཚོའི་ཀྱི་འཚོ་བ་དང་འདུ་ཤེས་འདི་འདུ་ཤེས་བཟང་པོ་འདི་གང་ཅི་མ་བརླག་པའི་ཐོག་ནས་ཀྱི་གཅིག་གཅིག་རྒྱབ་སྐྱོར་གནང་ཡ་འདི་ཧ་ལས་པའི་གནད་འགག་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན་ལགས། དེ་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་དབང་སློབ་ཕྲུག་ཚོགས་པ། Tibetan Cancer Society འབྲས་ནད་ཚོགས་པ་ལ་སོགས་པ་ཚོགས་པ་དང་སྒེར་མང་པོས་སྤྱི་ཚོགས་ནང་ལ་དང་བླངས་ཞབས་ཞུ་སྒྲུབ་བཞིན་པ་རེད། ད་གཞོན་ནུ་ལྷན་ཚོགས་ཀྱི་ད་ལྟའི་སྐབས་ཀྱི་གནས་སྟངས་གདོང་ལེན་བྱེད་ཡ་དེ་ཡིན་ན་ད་གོད་ཆག་ཅིག་ལ་གདོང་ལེན་བྱེད་པའི་ཚོད་ཅིག་ཆགས་བསྡད་ཡོད་རེད། Disaster Management བཟོ་འདྲ་ཆགས་བསྡད་ཡོད་རེད། ཨ་ནི་རྡ་རམ་ས་ལ་ཡིན་ན་གྲོང་སྡེ་ལས་ཁུངས་དང་མཉམ་དུ་མཉམ་ལས་གནང་གི་འདུག་ཨ་ནི་ད་ལྟའི་ཆ་ལ་གྲོང་སྡེ་ལས་ཁུངས་ཀྱི་འཆར་གཞི་དང་དེ་ཚོ་ག་འདྲས་འདུག་ལགས་འོང་། ད་ལྟ་དེ་ས་གནས་ས་ཐོག་རུ་ཆ་མཚོན་པ་ཡིན་ན་གྲོང་སྡེ་ལས་ཁུངས་རེད། ད་ག་ནང་བཞིན་གྱི་རྫོང་དཔོན་རེད། ད་ག་ནང་བཞིན་གྱི་རྫོང་དཔོན་གཞོན་པ་རེད། ད་ག་ནང་བཞིན་གྱི་ད་རང་བྱུང་ཁོར་ཡུག་གི་disaster ཁོ་རང་ཚོ་གི་management committee རེད། ཆ་ཚང་གི་ཐོག་ནས་ཀྱི་གང་ཐུབ་ཐུབ་ཅིག་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་རྡ་རམ་ས་ལ་ལ་ཉི་མ་10འི་རིང་ལ་ གང་ཅིའི་ཁྱིམ་སྡོད་བཀའ་རྒྱ་གི་ཐོག་ནས་ཀྱི་ཡང་བཀའ་རྒྱ་འགོ་ནས་བཏང་གནང་ཡས་རེད། ད་ནང་བཞིན་ད་ཁབ་ལ་གཙོས་པའི་གི་གནས་སྟངས་མང་པོ་ཞིག་ཐོག་ལ་ཁོ་རང་ཚོ་ནི་གཞུང་འབྲེལ་རང་གི་ཐོག་ནས་ཀྱི་ཕྱག་ལས་གནང་བསྡད་ཀྱི་འདུག་ད་ང་རང་ཚོའི་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་བོད་པའི་གི་གནས་སྟངས་བཙན་བྱོལ་བོད་མིའི་གནས་སྟངས་ཆ་མཚོན་པ་ཡིན་ན། ད་ག་དུས་ནས་ག་ཞུ་དུས་སུ་ད་ལྟའི་གི་ནད་ཡམས་འདིའི་སྐབས་ལ་ད་ལྟ་ནང་བཞིན་གནང་བསྡད་པའི་ནང་བཞིན། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ཀྱི་ས་གནས་ས་ཐོག་ལ་གང་ཅི་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་ཐོག་ནས་ཀྱི་ད་ནད་ཡམས་ཀྱི་གོ་སྒྲིག་ཚོགས་ཆུང་ཏོག་དབྱིབས་ཀྱི་ཛ་དྲག་ཚོགས་ཆུང་ཅིག་ཆ་ཚང་ཅིག་ཡོད་བསྡད་པ་ཞིག་རེད། ཡིན་དུས་ཙམ་པ་འདི་དང་མཉམ་དུ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་དབང་སློབ་ཕྲུག་ཚོགས་པ། ད་ནང་བཞིན་གྱི་སྐྲན་ནད་ཚོགས་པ། ད་ནང་བཞིན་གྱི་ད་གང་ཅིའི་ཚོགས་པ་ཆེ་ཆུང་ལ་མ་ལྟོས་པའི་གི་ཚང་མས་ཀྱི་ཚོགས་པ་སོ་སོའི་གི་ཁྱབ་ཚད་དང་ཚོགས་པ་སོ་སོའི་གི་ནུས་པ་ལ་དཔག་པའི་གི་ལས་གནས་སྒྲུབ་དགོས་ཡ། ད་གང་ཅིའི་གང་ཟག་ག་ཡིན་པ་ཡིན་ནའི་ཀྱེ་སོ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 འི་གི་འཕྲོད་བཞེས་ལ་བདག་གཅེས་གནང་ཡ། ཕྱག་འདི་ཚོ་ཡང་སེ་འཁྲུད་དགོས་ཡ། ད་ནང་བཞིན་གྱི་ཨེམ་ཆིས་གཙོས་པའི་གི་ལམ་སྟོན་གནང་དེ་ཚོ་ཆ་ཚང་གཅིག་ལ་གང་ཅིའི་འགན་འཁྱེར་བའི་ཐོག་ནས་ཀྱི་ཕྱག་ལས་གནང་ཡ་དེ་ཡིན་དུས་ཙམ་པ་ད་ལྟའི་གི་ནད་ཡམས་འདི་ལ་ཁ་གཏད་བཅག་ཡ་འདི་གཞུང་དང་སྒྲིག་འཛུགས་ཚོགས་པ་གང་ཅིའི་གང་ཟག་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་གནང་དགོས་ཀྱི་རེད། མ་གཞི་འདིའི་ཐོག་ལ་གི་གཅིག་གིས་གནང་བ་དང་གཅིག་གིས་མ་གནང་བ་བྱས་ན་གང་ཅིའི་འགྲིག་ཐབས་གཅིག་རྩ་བ་ཉིད་ནས་མ་རེད་ཤག་ཡིན་དུས་ཙམ་པ་ད་ལྟའི་གི་ནད་ཡམས་འདིའི་ཁ་གཏད་གཅོག་པ་ལ་ཚང་མས་མཉམ་རུབ་ཀྱི་ཐོག་ནས། སྒྲིག་འཛུགས་ཀྱི་ངོས་ནས་སྒྲིག་འཛུགས་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མིན་པའི་གི་ཚོགས་པ་ངོས་ནས་ཀྱི་ཚོགས་པ་ངོ་བོ་ལ་དཔག་པའི་གི་ཕྱག་ལས་གནང་གི་རེད། ད་ག་ནང་བཞིན་གྱི་གང་ཟག་སྒེར་ཡིན་པ་ནས་གང་ཟག་སྒེར་སོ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 ་གི་ཐུགས་འགན་བཞེས་པའི་ཐོག་ནས་ཀྱི་དེ་འདྲས་བྱས་པས་ན་ནི་ངེས་པར་དུ་ད་ལྟ་ང་ཚོ་རྒྱ་ནད་ཏོག་དབྱིབས་ནད་ཡམས་འདི་དང་གང་ཅིའི་ཁ་གཏད་བཅག་བྱས་ནས་སྔར་ནང་བཞིན་གྱི་ང་རང་ཚོ་བདེ་སྐྱིད་ཀྱི་འཚོ་བ་ཅིག་རང་བཞིན་ཡོང་གི་རེད་བསམ་གྱི་འདུག་ལགས་འོང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་ད་ལྟ་ད་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་དགོས་པ་དྲན་སྐུལ་གནང་སོང་། དེ་ག་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་སྒྲིག་འཛུགས་ཀྱི་ངོས་ནས་ད་ལྟའི་དགོས་མཁོ་ཆེ་བའི་དུས་ཚོད་འདི་ལ་ནི་དང་བླངས་ཀྱི་ཞབས་ཞུ་སྒྲུབ་པ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། བསོད་ནམས་ལགས་བསྐྱར་དུ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་འོང་། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བ་ཐུགས་རྗེ་ཆེ།